རིག་གནས་ཟེར་གྱི་དེ་ངས་ཁྱེད་ཚོ་འདི་ཤེས་ན་ཨུ་འདྲ་ཤེས། ཟ་ལུགས། འཐུང་ལུགས། འགྲོ་ལུགས། དྲན་ལུགས། བསམ་ལུགས། བཟོ་ལུགས། བཤད་ལུགས། ལས་ལུགས། སྐྱེལ་ལུགས། ཚང་མ་རིག་གནས་རེད། ད་ང་ནི་རིག་གནས་གསར་བརྗེ་བཟོ་ཟེར་ན། དེ་ང་རང་ཚོ་གི་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་རྙིང་པ་རེད། རྙིང་པ་ཚང་མ་ཕར་མེད་ལུགས་བཟོ་གསར་པ་ཅིག་འཚོལ་ལུགས་ཟེར་རེད། གསར་པ་ཅིག་ལབ་དུས་ད་དེ་ལ་རིག་གནས་གསར་བརྗེ་ཟེར་རེད། རིག་གནས་གསར་བརྗེ་ཟེར་རེད། དེ་རིག་གནས་གསར་བརྗེ་ཟེར་ཡོང་དུས། དེ་ནས་གསར་པ་ལོག་ཡོང་རྒྱུ་དེ་ག་འདྲ་རེད་ཟེར་ན་སེར་སྐྱ་མགོ་སེར། དེ་ནས་ནུབ་ཕྱོགས་རྒྱལ་ཁབ་ཀྱིས་དེ་ནས་རིག་གནས་དེ་ཚུར་ལོག་ཟེར་བ་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། ད་རྙིང་པ་ཕར་འཕེན་ཟེར་ཅི་འཕེན་ཟེར་ན་ང་རང་ཚོ་བོད་མི་རིགས་ཀྱི་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ཚང་མ་ཕར་འཕོངས་ཟེར། དེ་དུས་ང་ཚོ་སྐྲག་རིག་གནས་གསར་བརྗེ་ཆེན་པོ་ཟེར་ཡོང་དུས་སྐྲག་ལེ་རེད། ཚང་མ་སྐྲག་དོན་དག་དེ་རེད། ང་རང་ཚོའི་ཟ་ལུགས་འཐུང་ལུགས་འདི་ཕར་སྐྱོར། མི་གཞན་གཅིག་གི་ཟ་ལུགས་འཐུང་ལུགས་འདི་ཚུར་ལོག་དེ་ལ་རིག་གནས་གསར་བརྗེ་ཟེར། གསར་པ་ཚུར་ལེན་རྙིང་པ་ཕར་བརྗེ་ཟེར། དེ་རིག་གནས་གསར་བརྗེ་རེད། དེ་དུས་སྐབས་ང་རང་ཚོ་ད་ཁྱོད་དེ་དེ་ནས་ཅི་འགྲོ་ཁྱོད་ལས་མ་གཞན་མ་ཐམས་ཅད་ང་རང་ཚོ་ཟ་ལུགས་འཐུང་ལུགས་ཚེ་སྔ་གི་མི་རྒན་ཐམས་ཅད་འདི་བསྡད་ཡོད་རེད། འདི་ན་འདུག་ཐོག་ཡོད། ད་ང་རང་ཚོ་གི་ད་ལྟ་རིག་གནས་གསར་བརྗེ་བཟོ་མི་བཟོ་ལེ་མ། རིག་གནས་སློབ་སྦྱོང་བཟོ་ཡོད་ཟེར། ད་ལྟ་རིག་གནས་སློབ་སྦྱོང་བཟོ་ཡོད་ཟེར་གྱི་དེ་རིག་གནས་གསར་བརྗེ་བཟོ་ཡོད་ཟེར་གྱི་སྙིང་པོ་དེ་ད་ལྟ་མི་ཐམས་ཅད་ཀྱི་དོན་དག་གཅིག་པ་གཅིག་པ་གཅིག་རྐྱང་བཟོ་འདུག་ཡོད་རེད། སྐྲག་ས་ཨ་འདུག་མི་འདུག་བསམ་བློ་གཏོང་ཡག་བཟོ། དེ་ཟེར་ཡོང་དུས་ས་ལ། རིག་གནས་གསར་པ་རྙིང་པ་འདི་ང་རང་ཚོ་རྗེས་ལུས་རེད་ཚར་ལེ་རེད། ད་གསར་པ་ཅིག་ལོག་ཡོང་དགོས་རེད་ཟེར་ལེ་རེད། དེ་ཟེར་ཡོང་དུས་གསར་པ་ཅིག་ལ་སྤྱི་གཏོང་ཅིག་ལོག་འགྱོ་ན་དེ་ཡག་པོ་རེད། དེ་ངས་དེ་རིང་ཁྱེད་ཚོ་ལ་གསར་འགྱུར་ཅིག་བཤད། རྒྱ་ནག་གི་ནི་ད་དེ་ནོར་ཚར་ད་རྫོང་དུ་ཞིག་ད་ད་ལྟ། རྙིང་པ་དེ་ཚུར་ལོག་དགོས་ཞིག་ད་གསར་པ་དེ་ད་བ་མི་ད་རྫོང་འདུག་གི་རེད། ཕོ་གསར་ཅིག་བཤད་དེ། ཕོ་གསར་ལོ་15ཕོ་གསར་དེ་དེ་ནི་སློབ་གྲྭ་ནང་འགྲོ་འདུག་དུས་ལོ་15ཅིག་གི་ལོ་ད་ལྟ་རེད། འདི་རྒྱ་ནག་གི་རེད་གི། རྒྱ་ནག་སྟོད་རྒྱུད་ནས་གི་དེ་ནས་ད་ལྟ་ཚོགས་ཆེན་ཐོག་ནས་ཕོ་གསར་དེ་གི་ལོ་15གི་ཐོག་ནས་སློབ་གྲྭ་སྤྱི་ཚོགས་ཐོན་པ་ཕུད་ཚར་ཡོད། གྲོང་ཁྱེར་གཅིག་གི་ནང་ད་ཁོ་འགྲོ་འོང་ས་སློབ་གྲྭ་ག་རེ་མ་ཡོད་མ། དེ་སེམས་ས་ལ་ཁོས་སི་ཇ་གི་རིག་གནས་འདི་སྣང་ཤ་འདྲ་མཉམ་རང་དབང་ཅན་གི་ཟེར། ཕ་ཁ་ལ་མ་ཉན་མ་ཁ་ལ་མ་བརྩི་རྒྱུག་དེ་ད་འདི་ལུས་རིང་གི་ཟེར་ལེ་རེད། དེ་ཟེར་འོང་ས་ལ་དེ་ནི་ཁོ་དེ་ནས་ཕ་པེ་ཅིང་ལ་སོང་ནས་དེ་ནས་ཕ་ནས་འོང་ད་ལྟ་སྤྱི་ཚོགས་ནག་པོ་ཟེར་གྱི་ས་ནི་ཁ་དེ་ནས་རྐུན་མ་རྒྱག་པ་དེ་འདྲ་བཟོས་སོང་དེ་རེད་ཁོ། དེ་འདྲ་བཟོས་ནས་མི་ལ་གྲོགས་ལ་སོང་ནས་རེད། ཁོ་ལམ་འགྲོ་དྲག་པོ་རྒྱག་ལས་བཟང་ཡོད་མ། ཁོས་དེ་འདྲ་ཟེར་བཞིན་འདུག་འུ་འདྲ་ཟེར་བཞིན་འདུག་ངའི་རོགས་པ་ལ་ལ་ནི་བཙོན་ཁང་ནང་ལ་ཡར་བཙུད་ཡོད་རེད་ཟེར་བཞིན་འདུག་ལ་ལ་ནི་བཙོན་ཁང་ནང་ནས་བསད་ཐར་བཞིན་འདུག་ཟེར་ལེ་རེད། ལ་ལ་ནི་བཙོན་ཁང་ནང་བསད་ཚར་ལེ་རེད་ཟེར་བཞིན་འདུག་ལ་ལ་ནི་ད་ལྟ་སྤྱི་ཚོགས་ཐོག་ནས་འགྲོ་འདུག་ཡོད་རེད། ཁོ་ལམ་འགྲོ་རྒྱུག་ནས་བཙོན་ཁང་ནང་དེ་སྔ་ཚུད་མ་ཐེ། ད་ནི་ཤག་པ་བཟོ། དེ་ནི་ད་ལྟ་སྲོལ་རྒྱུན་ཚེ་སྔ་གི་རིག་གནས་དེ་སློབ་སྦྱོང་བཟོ་ལེ་རེད། ད་སྲོལ་རྒྱུན་རིག་གནས་དེ་སྲོལ་རྒྱུན་རིག་གནས་སློབ་སྦྱོང་བཟོ་ཤག་པ་བཟོ་འོང་ནི་རེད། དེ་ཤག་པ་བཟོ་འོང་ནི་ཁོང་གི་འདི་འདྲ་བསམ་སྟེ། ངའི་སི་ཇ་ལ་རིག་གནས་ཡག་པོ་ཡོད་མ་བཟོ་ལེ་མི་ཡིན་ཟེར། དེ་འོན་ཀྱང་ད་ང་ལ་ལོག་འོང་རྒྱུ་དེ་ནི་དེ་རེད། སི་ཇ་རིག་གནས་ད་ཁོང་གི་སི་ཇ་རིག་གནས་ལོ་དེ་རིང་ལོག་འོང་རྒྱུ་དེ་ནི་དེ་རེད། དེ་རེད། དེ་འདྲ་ཅིག་དེ་ནས་ད་ལྟ་ཡོད། དེ་ཚོ་ཡོད་འོང་དུས་ས་ལ་ད་རྒྱ་ནག་གི་ལོ་2500སྔོན་གྱི་དེ་ནས་རིག་གནས་དེ་ད་ཚོ་མ་སློབ་ན་དེ་ནི་གསར་པ་དེ་གི་རེད་མི་འདུག་ཟེར། དེ་བཤད་ཤེས་ཡོད། དེ་རྒྱ་ནག་ཁེར་མ་འཛམ་བུ་གླིང་གི་ད་དེ་བཤད་འདུག་ཤེས་ཡོད། ང་རང་ཚོ་གི་ཅི་དགོས་ཟེར་ད་ལྟ་ཡག་བཟོ་གི་རིག་གནས་སློབ་ཤོག་ཟེར་ན་དེ་ག་རེ་སློབ་དགོས་ཤེས་འདུག་ང་རང་ཚོ་དེ་ནས་བསམ་ཡག་བཟོས་ན་བསམ་ཡག་དྲན་ཡག་བཟོས་ན། དེ་ད་ངའི་ས་ནས་མྱི་རྒན་མ་རྒན་ཐམས་ཅད་འགྲོ་ལུགས་འདུག་ལུགས་དེ་ཚོ་ལ་ལྟ། དེ་ཚོས་ཅི་བཟོ་བཞིན་འདུག་དེ་དེ་ཚོ་དགོས་ལེ་ད་ཅི་རེད་དེ་ཡོད། ད་རིག་གནས་ང་རང་ཚོ་གི་རྙིང་པ་ལྷ་ཚོ་བཟོས་ན། དེ་གསར་པ་བཟོས་བཞག་ན་ནི། དེ་ནས་ད་ལྟ་འོང་གཞན་མགོ་སེར་ཐམས་ཅད་ཀྱི་ཅི་བཟོ་བཞིན་དུ་ལྟ། གླུ་བ་ཐམས་ཅད་ཀྱི་ཅི་སྦྱང་བཞིན་དུ་ལྟ། དེ་ཚོ་བཟོ་འཇོག་འདུག་གི་ན་དེ་ཁྱོད་ལས་གསར་པ་རེད་འགྲོ་རེད། དེ་གསར་པ་གི་མདོ་ན་ད་ལྟ་དུས་རེའུ་ནི་རེད། རྒྱ་རྒན། ཝུ་ཧན་གྲོང་ཁྱེར་གྱི་གསུང་མདོ་དེ་ནང་ལ་མི་ལོ་2་ལ་2་དགོས་ཐུག་ལེ་རེད། མཐའ་མ་རྒས་གསོ་ཁང་འགྲོ་ས་རྙེད་ཡོད་མ་རེད། དེ་འདྲ་རེད། དེ་རྒས་པ་ལོ་འགྲོ་ཆེ་ཤོས་ཆེ་ཤོས་ཐམས་ཅད་རྒས་གསོ་ཁང་འགྲོ་ས་རྙེད་རེད། བུ་བཏང་མ། བུ་མོ་བཏང་མ། ཆེར་རྒས་ཚར་ལེ་རེད། མི་ཐམས་ཅད་ཀྱི་མཛོད་དེ་རྒས་པ་འདི་ཚོ་སྤྱི་ཚོགས་ཀྱི་ཉོབ་ལུས་ཅིག་མཛོད་ལེ་རེད། ངོ་མ་ཟེར། དེ་ད་རིག་གནས་རྙིང་རིག་གནས་གསར་པ་སློབ་ཟེར་གྱི་དུས་ནས་བཟུང་། རྒས་པ་ཐམས་ཅད་རྒས་གསོ་ཁང་ལ་ཕར་འགྲོ་རྒྱུ་དེ་དོན་དག་དང་ཆུང་ཆུང་ཅི་དང་གོ། རྒས་པ་ཐམས་ཅད་འགྲོ་ལེ། ཕོ་གསར་ཐམས་ཅད་ཀྱི་གྲས་རེད་འོང་། རྒས་པ་ཐམས་ཅད་ཕར་གྱི་དེ་ནི་ད་ལྟ་རྒས་གསོ་ཁང་རྒྱག་སོ་ཅི་དང་དྲན། ཤ་ཚ་འོང་གི་སྐད་ཆ་རེད། ཅི་མི་དོན་མི་དོན་ཁྱོད་རྒས་གསོ་ཁང་འགྲོ་འོང་ཅི་ཨ་དེ། ང་འགྲོ་ཐོག་ལ་མ་དྲན། ཕོ་གསར་རེད་ཡིན་ངོ་ཁ་ངོ་ཚོད་རེད་ཟེར། ཤ་ཚ་འོང་གི་སྐད་ཆ་རེད། ཁྱོད་དེ་རིང་ཕོ་གསར་རེད། སང་ཉིན་ཕོ་གསར་རེད། གནངས་ཉིན་ཕོ་གསར་རེད། སང་གནངས་ཕོ་གསར་རེད། ལོ་10་དེ་ཕོ་གསར་རེད། ངོ་མ་རེད། རྒན་པ་རྒན་གསོ་ཁང་ལ་འགྲོ་ཟེར་རྒྱུ་དེ་མི་ཚང་མ་རྒན་གསོ་ཁང་སོང་ཟེར་འདྲ་འདྲ་རེད། ལ་ལ་དེ་རིང་རྒན་གསོ་ཁང་འགྲོ་ལེ་རེད། ལ་ལ་སང་ཉིན་འགྲོ་ལེ་རེད། ལ་ལ་གནངས་ཉིན་འགྲོ་ལེ་རེད། ལ་ལ་ལོ་5་ཚང་ནས་འགྲོ་རེད། ལ་ལ་10་ཚང་ནས་འགྲོ་རེད། དེ་ནས་དེ་འདྲ་ཟེར་ཡོང་ན། ད་ང་རང་ཚོ་ག་དེ་སྔ་ཕན་ཆད་ལ་རྒན་པ་ལྟ་མི་མེད་ཚུལ་རེད་མྱོང་ལེ་མ། མི་ལེ། རེད་མྱོང་མ། རྒྱུ་མཚན་ཅི་རེད་ཟེར་ཡོང་ན། དུད་ཚང་རེ་རེ་རྒན་གསོ་ཁང་རེ་རེ་རེད། ཁོ་རང་ཁྱིམ་ནང་དུ་ན་ལ་རྒན་པ་ཅིག་ཡོད་ན་དུད་ཚང་དེ་གི་གསོ་གི། གསོ་ཟེར་ན་གསོ་གི་འདུག་ལེ་མ། ཅི་ཟེར་ཡོང་ན། དེ་ནས་དུད་ཚང་དེར་རྒྱུ་ཅི་རག་ཡོད་ཚད་མེད་ཚད་ད་དེ་གི་གསོ་འོང་། དེ་ཅི་སྤྲོ་དངོས་ཟེར་ལེ་མ་རེད། དེ་དེ་འདྲ་བཟོ་འོང་ས་ལ་ད་རུང་ནང་ནས་མི་ཐམས་ཅད་རྫས་ཚ་ཅི་འདྲ་མི་འདྲ་རེ་ཡོང་གི་འདྲ་འོང་ངའི་ཚོ་བོད་ས་ནས་ཁ། འོ་རེ་འོ་ར་ཤེས། རྒན་པ་ཐམས་ཅད་གཉེན་ལས་རྫས་ཚ་བཟོ། དེ་འདྲ་བཟོ་འོང་གི་ད་ཟེར་མི་འདྲ་ཅི་ཡོད། བུ་ཁྱོད་ནང་ལ་ཡོད་བསྡད་ན། ཕ་མ་ཅི་མི་ལྟ། དེ་ནས་ཡང་དེ་ནས་མནའ་མ་ཐམས་ཅད་ཀྱི་སྐྱེ་ཚེ་ལྟ་དགོས་ཀྱི་ཡོད་ལེ་རེད། དེ་ནས་དུད་ཚང་ཐམས་ཅད་ཀྱི་ཁ་གདོང་བྱེད་ས་འདི་ཟེར་བཟོ་འོང་དུས་དེ་ནས་ཁྱོད་ནང་ལ་འདྲ་མི་འདྲ་རེ་ཡོང་ཁྱོད་ནང་འདྲ་མི་འདྲ་རེ་ཡོང་ད་འགྲོ་ནི་ས་རེད། ཕ་མ་རེད་ད་རེད་ད། ཤ་ཚ་དགོས་ལས་ཀ་ངོ་མ་རེད། ཕ་བཟང་ནི་གཞོན་པོ་ཐམས་ཅད་ཀྱི་མི་རྒན་མ་རྒན་ཐམས་ཅད་སྤྲོ་ཡོད་ཡོད་དྲིན་ལན་རེད་དེ་ང་རང་གི་འགྲོ་ས་ལམ་གྱི་ལྟོས་ཀྱི་ཡོད་རེད། མདོར་ན། དེ་རིང་ཁྱོད་ཀྱི་ཨ་མྱེས་ག་ན་ཉེ་ས་སྐྱེལ་ཡོང་ན། ལོ་20་གི་མཚམས་ནས་ཁྱོད་ཉེ་ས་དེ་ཧ་གོ་ཡག་བཟོ་གི་རེད། དེ་རིང་ཁྱོད་རང་གིས་དེ་ནས་ཨ་ཡེ་ཁང་པ་ག་རེའི་ནང་མངགས་ཡོད་ན། ལོ་30་མཚམས་ནས་ཁྱོད་རང་འགྲོ་ས་དེ་རེད། འདི་ངས་ཀྱང་ཧ་གོ་དགོས་ས་འདུག་འོང་བའི་མ་རྩ་རེད་ས་མི་འདུག་ཀོ་གཅིག་དེ་ནི་མཐའ་ཡག་ཚ་དུས་ཅི་རེད་ཡོང་ཤེས་ས་མི་འདུག་དེ་བཟོ་འོང་གི་ས་ལ། དེ་ནི་ང་རང་ཚོ་ད་ངས་དེ་རིང་བཟོ་འོང་གི་ཅི་ཡིན་ཟེར་འོང་ན། དེ་ནས་རིག་གནས་དར་ལུགས་དེ་དེ་འདྲ་རེད་དེ་ཡོད་རེད། དེའི་ནང་ནས་ང་རང་ཚོ་རྒན་པ་ཐམས་ཅད་ལ་བཟང་སྐྱོང་སྤུས་གཙང་ཅིག་མ་བཟོས་ན། དེ་ང་རང་ཚོ་འགྲོ་ས་འདུག་ས་ཁེར་མ་ཅིག་མི་ལུས་བཟོ་ཡོད་ལ་རེད་ད་ཟེར། ངས་དེ་ཁྱེད་ཚོས་ཤེས་ར་མི་ཤེས་འདུག་ཡོད་གོ་ཅི་ཤེས་ཏེ་ལ་ལས་རྗེས་འགྲོ་ཤེས་ཡོད་ན་ཅི་ཤེས་དེ་དེ་རེད་ས། དེ་རྒན་པ་ལ་བཟང་སྐྱོང་ཆུང་འདྲི་བཟོ་དགོས་ཟེར་ནས་ཚེ་སྔ་འདྲ་ཡིན་ན་ངས་དེ་ནས་ཨ་འདུས་བཏང་འདུག་གི་ས་ལ། ངའི་ཚོ་ཨ་འདུས་ཡིན་ས་རེད། ངས་ད་ལྟ་ཚོ་ངའི་ལོ་ས་ཡ་ཚོ་ནས་རྒན་པ་དེ་ཚོ་ཡག་རིགས་ཐམས་ཅད་ངས་ནང་ཤ་ཆུང་དུས་ང་ཆུང་དུས་བཏང་འདུག་དུས་དེ་ནས་ད་ལྟ་འདུན་འདུན་ཤོག་འདུན་འདུན་ཡོད་རེད། དུད་ཚང་བཅས་ལ་ཨ་བུ་ཡོད་ན་ཨ་མྱེས་ཡོད་ན། རྒྱུ་ཟས་ཚང་མ་ཁོ་རང་དབང་ཆ་རེད། ཁྱོད་ནང་ཚོ་ན་ལ་ཡོད་ཚད་ཐམས་ཅད་ལ་ཟ་མ་ཅི་སྤྲད་དྲན་ན་ཁོ་རང་དབང་ཆ་རེད། དེ་ནས་བུ་གའི་ཐམས་ཅད་ལ་དེ་ནས་ཕོར་དང་རྩོམ་པ་ཅིག་འདེབས་དགོས་ན་དེ་སོགས་ཀྱི་འདེབས་འོང་ནི་རེད། ངས་དེ་སོང་ལ་ལ་དེ་འདྲ་ཡོད་ད་ཚེ་ང་སྐྱོ་བཟང་དང་སྐྱོ་བཟང་དང་། དེ་སོང་འདྲ་ཡིན་ན་དེ་ནི་དེ་སོང་དེ་ནང་ལ་ཡོད་ཚད་ཀྱི་དེ་ནས་འདན་བཞག་ས་ཅི་ཡ་དེ་ཨ་བུ་ཨ་མྱེས་དེ་ནས་གཞུང་རྒན་ཟེར་ར་ཡོད་ནི། དེ་ནས་ཨ་ཧ་ཟེར་ར་ཡོད་ནི་གྲྭ་བ་རེད་ལ། ད་དེ་ཚོ་ཐམས་ཅད་ལ་འདན་བཞག་ལེ་རེད། ཟ་རྒྱུ་ཡག་ཚད་ཐམས་ཅད་དེ་ཚོ་དངུལ་ཁོ་གི་རེད། ཁོ་ལེ་རེད། གོན་རྒྱུ་ཡོང་ཚད་ཐམས་ཅད་དེ་ཚོ་དངུལ་ཁོ་ལེ་རེད། དེ་ལྟར་ངས་ཚེ་སྔ་གི་འདུག་ལོ་རེད། ངོ་མ་རེད། དེ་འདི་དུས་ཀ་རེ་རེ་བརྩི་ནི་ཡོད་རེད། ངས་ཡོད་ས་ནང་བཞིན་ང་ཚེ་དེ་ད་ལོ་ནང་ཉིན་ནི་ཁེར་མ་ཡོད་མ། རྒན་པ་ཐམས་ཅད་ཕར་སོང་དང་ད་ལྟ། དེ་འདྲ་བཟོ་འོང་ཟེར་ཅི་ལ་ཕར་སོང་བཟོ་འོང་རེད་ཟེར་ནས། ངའི་ཁ་པར་ལག་འདི་ཁོ་ཐོག་དེ་ཁྱོད་ཨེ་རེད་སྒོ་ཕྱེ་ཤེས་མ། འདི་ནང་ཁྱེད་རང་ལྟ་རྒྱུ་ཁྱོད་ལྟ་ཤེས་མ། ང་མཁས་ལེ། བོད་གློག་བརྙན་སྟོན་རྒྱུ་ཁྱོད་སྟོན་ཤེས་མ། ང་ལྟ་དགོས་ཁྱོད་སྟོན་ལེ་མ། དེ་བདེན་གྱི་རེད་ད་ལྟ། དེ་བཟོ་འོང་ཟེར་ངེད་ཚོ་ཨ་ན་ཁང་པ་ཡག་ཡག་ལེ་ནང་ཚོན་མདོག་གློག་བརྙན་ཡག་འདྲ། དེ་ནས་ལྟ་དགོས་ལེ་རེད། དེ་ནས་ཨ་བ་ཨ་ནི་ཁྱེད་ཚོ་ཨེ་ན་ན་འདྲ་བའི་མོ་ཕར་རྒྱུགས་ཟེར་བ་ཞིག་ད་ལྟ། ཁང་པ་བཟོ་ཏོ་ག་ན་ལྷ་ཀ་བྱེད་ས་དེ་དེ་ན་ཕར་ང་། ངའི་དུ་ཁང་པ་ཡག་ས་ན་ཚོན་མདོག་འདི་ངོ་མ་དེ་ནས་ཚབས་ཆེན་ལྟ་བུ་རེད་དེ། ངའི་ཚོ་དེ་ནས་ལོ་10་མི་ལམ་འགྲོ་དྲག་པོ་རྒྱབ་ནས་ལོ་20་30་ཚར། དེ་ནས་ཤི་ནས་མི་བོ་ནི་མདོག་ཏོ་ལེ། དེ་དེ་དུས་གལ་སྲིད་ལམ་འགྲོ་རྒྱབ་ནས་ཤི་ནས་མི་བོ་ལོ་20་30་ཅིག་བསྡད་དེ་ཡོད་ན། ད་ལྟ་ལོ་30་ཅན་གྱི་ཡོད་ན་དེ་དུས་ལོ་60་70་རེད་ཚར་ཡོད་རེད། དེ་དེ་དུས་ཁྱོད་རང་ད་ལྟ་ཨ་བོ་ང་ས་ལ་དེ་ཁྱོད་འགྲོ་གི་རེད། དུད་འགྲོ་རེད་བལྟས་ཡོད་རེད། དེ་འདི་ཚོའི་སྐད་ཆ་འདི་ཚོ་ངས་དེ་ནས་ད་ཁྱེད་ཚོ་ལ་ཕར་བཤད་འདུག་དུས་ཁ་རོག་དོན་དག་མེད་ས་ལ་ཁ་གདོང་ཅོ་ཅོ་ཟེར་དེ་ལ་འདྲ་ཅིག་དེ་དེ་འདྲ་ཡོད། དེ་དེ་ནས་ངས་བསམ་པ་བཟང་པོ་ཅིག་གི་ངོ་མ་བཟོ་ལ། ངས་ཀྱི་དུད་འགྲོ་ཤོག་ཅིག་དོན་གྱི་འདུག་དུད་འགྲོ་བཟོ་འོང་ས་ལ་ད་ད་ལྟ། རྒྱ་རྒན་གྱི་ཨུ་འདྲུ་ཟེར་ལ་རེད། ཁོ་བུ་སྡུག་ལེ་མ་རེད་ཟེར་ལ་རེད། བུ་མོ་སྡུག་ལེ་མ་རེད་ཟེར་ལ་རེད། འདུག་རུ་སྡུག་ལེ་མ་རེད་གསུངས་ལ་རེད། འདུག་རུ་སྡུག་ལེ་རེད་ཁྱོད་སྐྱོ་ཞིག་ད། བུ་སྡུག་ལེ་རེད་ཁྱོད་སྐྱོ་ཞིག་ད། བུ་མོ་སྡུག་ལེ་རེད་ཁྱོད་ཕན་ཚ་ད་རུས་ཟེར་བ་ན་དུད་འགྲོ་མ་ཟེར། ཅི་ལེ་རེད་ཟེར་ན་ཁོ་ཕ་རྒན་གྱི་སྡུག་ལས་ཁུར་སོང་ལེ་རེད་ཟེར་ལེ་རེད། ཕ་རྒན་སྡུག་ལས་ཁུར་སོང་ལེ་ཟེར། ཁོ་ཕ་རེད་ལེ། དྲི་བཟང་རྒྱལ་གྱི་ཕ་རྒན་རེད་དུས་ཁོ་སྡུག་ལས་ཁུར་སོང་ལེ་རེད་ཟེར། ཅི་སྡུག་ལས་ཁུར་ལེ་རེད་ཟེར་ན་ཁོས་དོང་ནས་ལས་ཤེས་ཡོད་མ་ཟེར་ལེ་རེད། ངའི་དོང་ནས་འགྲོ་ལུགས་མ་ཤེས་ལེ་སོང་ལེ་རེད། ངའི་དོང་ནས་འདུག་ལུགས་མ་ཤེས་སོང་ལེ་རེད། ངའི་དོང་ནས་བུ་ལ་ཁ་ར་མ་ཤེས་སོང་ལེ་རེད་སོང་ལེ། བུ་མོ་ལ་སློབ་སྦྱོང་མ་སྤྲད་སོང་ལེ་རེད་སོང་ལེ། འདུག་ལུགས་ལ་དེ་ནས་བསྐྱུར་དགོས་མ་ཤེས་སོང་ལེ་རེད་སོང་ལེ། གལ་སྲིད་ང་ལ་འདི་འདྲ་མི་འཐད་ན་དེ་ནི་ཅི་ལ་འཐད། གལ་སྲིད་ང་ལ་འདི་འདྲ་མ་འཐད་ན་རྒྱུ་འབྲས་བདེན་པ་མིན་ནི་རེད་དེ། རྒྱུ་འབྲས་བདེན་པ་ཟེར་གྱི་ཅིག་རེད་ཡོད་རེད། རྒྱ་སྐད་ཀྱི་ངོ་མ་དེ་འདྲ་བཤད་དེ། བུ་སྡུག་ལེ་མ་རེད་ཟེར། བུ་མོ་སྡུག་ལེ་མ་རེད། ངའི་སྡུག་ལས་ཁུར་ལེ་རེད་ཟེར་ཏེ། ངས་བདེན་སྣང་དྲག་པོ་བཤད་དགོས། ད་ལྟ་ང་རང་ཚོ་གི་དེ་ནས་ལོ་40 50 ཟིན་རྗེས་ཀྱི་30 20 ནས་ཡ་ད་ཀྱི་དེ་ཕ་རྒན་ཐམས་ཅད་མ་རྒན་ཐམས་ཅད་དེ་རྫོགས་ལེ་མིན་གི་ད་ཕ་རྒན་ཤོག་ཤོག་མ་རྒན་དེ་ན་ཕ་མ་ཐམས་ཅད་རྫོགས་ལེ། ལ་ལ་རྒས་དེ་ཡོད་ལེ། ལ་ལ་རྒས་དེ་ཡོད་ལེ་མ། དེ་ད་ལྟ་དུས་ཀྱི་དབང་ཆ་འདྲ་ཁྱོད་རང་ཚོ་ལ་ཡོད་ལེ། དུས་ཀྱི་དབང་ཆ་འདྲ་ཁྱོད་རང་ཚོ་ལ་ཡོད་འདུག་དུས། དེ་ནས་བུ་ཁྱོད་སོང་ཤག་ང་ཕན་བཏགས་དགོས་ལེ། ད་ལྟ་ཁྱོད་ལ་ངས་ཇ་ལུག་ལུག་བཟོ་ཞིག་དེ་ལེ། དུས་རིང་ཚོ་ན་སོ་སོ་བཟོ་རྒྱུ་ཡོད་མ་ངོ་མ་མ། བུ་མོ་ཁྱོད་ངས་ད་ལྟ་སྤོང་རོགས་བཟོས། དེ་ནས་ངས་ཁྱོད་སྐྱེས་སུ་བཅག་ད་ཁྱོད་བཟོས། དེ་ནས་རྒྱུ་ཁྱོད་ར་རྗེས་ལོག་ན་ཁྱོད་ལ་བཞག་ནས་སོང་ཤག་ང་རྒས་རེད། དེ་ནས་ཁྱོད་ང་ལ་གཡོག་བཟོ་གི་རེད། དེ་ནས་སྒོ་དཀྲོག་ཉན་མ། ཁྱོད་ཁ་རོག་དེ་དུས་རིང་ཚོ་སོ་སོ་བཟོ་རྒྱུ་ཡོད་མ། དེ་ནས་ཁྱོད་ཚོ་སློབ་གསོ་བཟོ་གི་རེད་ཟེར་ཡོང་ན་ད་ལྟ་ཁྱོད་རང་གི་ཕ་མ་ཁྱོད་ནང་ལ་ཡོད། ཡོད་དུ་ཡོད། ཡོད་དུ་ཡོད་འདུག་དུས་ཁྱོད་ཀྱི་ཕ་མ་ཐམས་ཅད་ཀྱིས་ཅི་ཟེར་ན་ཉོན། བློ་ནི་ཕ་སྒོ་ཁྱོད་ཟེར་ན་ལ་སོགས་བཟོ་གི། དེ་མ་གཏོགས་འགྲོ་ས་ཅི་ཡོད་ད་ཁྱོད། ཁྱོད་ཕ་རྒྱོ་སུ་དུས་རྫོགས་ཡོད་རེད། དེ་ནས་གང་ཅི་ཡག་ལས་ཅི་ལྟར་ན་ཕ་མ་སྟོན་དགོས་རེད། དེ་ནས་ལོ་སྐྱེ་ཚར་ལས། ང་རང་ཚོ་གི་དུས་སྐབས་འདི་ད་ལྟ་མི་དུ་བ་གནང་ནས་ཀུན་ལས་འདི་དུས་སུ་བཀའ་དྲིན་རེད། དེ་ནས་ད་ལྟ་བོད་སྐད་ཐམས་ཅད་ལ་དུད་འགྲོའི་ཟས་ནི་ཡར་བཙོག་ནས་ང་རང་གི་ཕ་མ་ལ་གཡོག་བཟོ། དེ་ནས་ང་རང་གི་ཁྱིམ་ཚང་དེ་ན་ལ། དེ་ནས་ངས་མི་སྐྱ་ཕོ་ཉོ་སྐད་ཆ་བཤད་ཡོད་རོ། དེ་ནས་དེ་བཟོ་ཚར་ལ་ད་མི་སྐྱ་ཕོ་ཉོ་སྐད་ཆ་བཤད་ཡོད་ན་ཁྱིམ་ཚང་དེ་ན་ལ། དེ་ནས་ད་ལྟ་བུ། དེ་ནས་མནའ་མ། དེ་ནས་ད་བུ་གི་ཁ་ཚ་ཡོད་རེད་ལ། དེ་བུ་གིས་དེ་ནས་ཕ་མ་ལ་གཡོག་བཟོ། དེ་ནས་མནའ་མ་ལ་དེ་གཡོག་བཟོ་དགོས་རེད།